རང་གིས་བདམས་པའི་སྐུ་ཚབ་དེ་ཚོས་རང་གི་བསམ་ཚུལ་དང་མཐུན་པ་ཅིག་གིས་ལས་དོན་ཐོག་འགྲོ་གི་འདུག་མི་འདུག་ལྟ་ཡག་དེ་མང་ཚོགས་ཀྱི་ཐུན་མོང་མ་ཡིན་པའི་ལས་འགན་ཅིག་རེད། དེ་མ་བསྒྲུབས་པ་ཡིན་ན་མང་གཙོའི་རིང་ལུགས་ཀྱི་ནང་ལ་ཆ་ཤས་མ་ལེན་པ་ཆགས། མང་གཙོ་ཟེར་ཡག་དེ་གནང་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། བོད་རིགས་ཡོངས་རྫོགས་ཆིག་སྒྲིལ་ཡོང་ཡག་གི་ཆེད་དུ་རེད། ཆིག་སྒྲིལ་དེ་མང་གཙོ་ནས་ག་འདྲས་ཡོང་གི་ཡོད་རེད་ཟེར་ན། མང་གཙོའི་ནང་ལ་མཉམ་འབྲེལ་དང་དྲང་བདེན། སྤུན་ཟླའི་འདུ་ཤེས་དེ་གསུམ་པོ་དེ་མང་གཙོའི་ལམ་སྲོལ་གྱི་ལྟ་བ་བཀའ་རྟགས་ཀྱི་ཆ་རྐྱེན་བཟོ་རབས་དེ་རེད། རང་དབང་དང་འདྲ་མཉམ་དྲང་བདེན་སྤུན་ཟླའི་འདུ་ཤེས་ཀྱི་ཆིག་སྒྲིལ་དེ་བཅས་དེ་མ་ཚང་བ་ཡིན་ན་མང་གཙོའི་ལམ་སྲོལ་ཅིག་ལག་ལེན་བསྟར་ཐུབ་ཡ་མེད་པ་རེད། དེ་ཡིན་ཙང་ཚང་མ་ལོག་གི་འདྲ་མཉམ་ཟེར་ཡ་དེ་ཐོབ་ཐང་གི་ཐོག་ནས་རྐྱང་རྐྱང་བསམ་བློ་བཏང་ཡ་ཡོད་མ་རེད། འདྲ་མཉམ་ཞེས་པ་དེ་ཐོབ་ཐང་ཡང་འདྲ་མཉམ་རེད་ལ། ལས་འགན་ཡང་འདྲ་མཉམ་རེད། མང་གཙོ་ཟེར་ཡ་དེ་གཞུང་སྐྱོང་མཁན་གྱི་དབང་སྒྱུར་བ་པོ་གཅིག་དང་གཞུང་སྐྱོང་ཡུལ་གྱི་དམངས་གཅིག་ཐ་དད་དུ་ཕྱེ་ཡ་གང་ཡང་ཡོད་མ་རེད། མི་མང་ཁོ་རང་གཞུང་འཛིན་ཡང་རེད། མི་མང་ཁོ་རང་དབང་སྒྱུར་བྱེད་མཁན་ཡང་རེད། དེ་ཡིན་ཙང་མི་མང་དབང་སྒྱུར་བྱེད་པའི་ཚུལ་དེ་སྐུ་ཚབ་བདམས་པའི་བརྒྱུད་ནས་འཛིན་སྐྱོང་བྱེད་ཀྱི་ཡོད་པ་དེ་ད་ཐད་ཀའི་མང་གཙོ་ས་ཁྱོན་གྱི་ཆ་ནས་ཡོང་ཐབས་མེད་པ་ཡིན་ཙང་། སྐུ་ཚབ་ཀྱི་མང་གཙོ་མ་བྱས་རང་བྱས་ཀྱི་གནང་སྐབས་ཤིག་ཡོད་རེད། སྐུ་ཚབ་ཀྱི་མང་གཙོ་བྱས་པའི་སྐབས་ལ་ཡང་མང་ཚོགས་ལ་ལས་འགན་མེད་པར་བསམ་པའི་བསམ་ཚུལ་དེ་ཡོང་མི་རུང་བ་ཅིག་རེད། དེ་བྱུང་པ་ཡིན་ན་མང་གཙོའི་གཞི་རིམ་གྱི་ལྟ་གྲུབ་དང་འགལ་འགྲོ་བ་རེད། རང་གིས་བདམས་པའི་སྐུ་ཚབ་དེ་ཚོས་རང་གི་བསམ་ཚུལ་དང་མཐུན་པ་ཅིག་གིས་ལས་དོན་ཐོག་འགྲོ་གི་འདུག་མི་འདུག་ལྟ་ཡག་དེ་མང་ཚོགས་ཀྱི་ཐུན་མོང་མ་ཡིན་པའི་ལས་འགན་ཅིག་རེད། དེ་མ་བསྒྲུབས་པ་ཡིན་ན་མང་གཙོའི་རིང་ལུགས་ཀྱི་ནང་ལ་ཆ་ཤས་མ་བླངས་པ་ཆགས་འགྲོ་བ་རེད། བྱས་ཙང་ལྷག་པར་དུ་ན་གཞོན་ཚོས་དེའི་ཐོག་ལ་དགོངས་པ་བཞེས་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད།